ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ། ད་དེ་རིང་ཁ་སང་ཞུས་པ་ནང་ལྟར་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཨ་ནི་ག་སོ་རེད། Voice for the Voiceless ཟེར་དེ་གི་ཕྱག་དེབ་དེ་གི་སྒང་ནས་མུ་མཐུད་ནས་མར་ཏིག་ཅིག་ག་སོ་རེད་ཅིག་ཞུ་ཡས་བྱེད། ད་ཁ་སང་རྩ་བའི་ཕྱག་དེབ་དེ་ང་ཚོ་སྐད་འཕྲིན་ནང་ལ་ཡོད་མ་རེད། དེ་འདི་ང་རང་ཚོ་དམིགས་བསལ་གྱི་ཐུགས་སྣང་ཡོང་མཁན་ཞིག་གིས་དེ་ཅིག་ཁ་སང་ངོ་སྤྲོད་གནང་བ་དང་དེ་དེ་ཡིན་གཅིག་མིན་གཅིག་ཀློག་ཞུ་གསུང་གི་འདུག་ད་དེ་ཡིན་དུས་ཨ་ནི་ཁོ་དེབ་ད་ག་རང་ཅིག་ད་དེ་བར་ས་ལ་དེབ་གཞན་པ་མེད་པ་བྱས་ན་ཡག་གི་ཡོང་ས་གསུང་འདུག་དེ་ཡིན་དུས་ལགས་སོ་ཞུ་ཡིན། ཨ་ནི་ཁ་སང་ཕྱག་དེབ་དེ་ཁོ་ལམ་སང་བཙོང་གནང་གི་ཡོད་མ་རེད་པ། ད་དེ་རིང་གསར་པ་ཐོན་བསྡད་པ་རེད། བྱས་ཙང་ངས་དེ་ཁ་སང་སྔོན་ཚུད་ནས་མངགས་བྱས་དེ་བྱས་བྱས་ད་དེ་ཁ་སོ་ར་ཁིན་ཌལ་ཟེར་ཞུ་བ་རེད་པ། འཕྲུལ་ཆས་ནང་ལ་ཉོས་ཤག་དེ་སྟབས་བདེ་ཆེད་ཁྱེར་བདེ་བོ་ཡང་འདུག་འོ་དེ་འདྲ་ཞིག་བཤད། ད་ཕྱག་དེབ་ཀྱི་གང་སོ་ར་ཁ་བྱང་དེ་རྣམ་པ་ཚོ་ཡ་གི་གཟིགས་པ་ཡིན་ན། Voice for the Voiceless ཟེར་དེ་རེད་འདུག་བ། མདོར་ན་དཀའ་སྡུག་གི་ཁྲོད་ནས་གནས་པའི་མི་རིགས་ཀྱི་ཆེད་དུ་བསྒྲགས་པའི་འབོད་སྒྲ་ཟེར་དེ་རེད་ཤག་རྡོག་རྡོག་ད་ཡིན་ན་ཚིག་གི་ཆ་ནས་བསྒྱུར་དོན་གྱི་ཆ་ནས་གོ་བདེ་བ་ཅིག་དང་སྟབས་བདེ་ཅིག་ག་འདྲ་ཡིན་མིན་མི་ཤེས། དྲི་མེད་རྣམས་ཀྱི་དྲིན་ཞེས་འདི་འདྲ་མང་པོ་ཞིག་འདུག་སྟེ། ད་འདི་གང་ལྟར་གོ་བ་འདི་གཏིང་ཟབ་པོ་ཅིག་དང་རྒྱབ་ལོགས་ཀྱི་སྐད་ཆ་བཤད་ཡོང་དུས་ཆབ་སྲིད་ཀྱི་སྒང་ནས་གནད་དོན་སླེབས་བསྡད་འདུག་དེ་འདྲ་རེད་ཤག་འོ་འདུག་བྱས་རྗེས་ཆབ་སྲིད་སྤྱི་ཚོགས་གནད་དོན་མང་པོ་ཅིག་དང་འབྲེལ་བའི་གནས་སྟངས་ཀྱི་སྒང་ནས་ཡོང་བསྡད་པ་དེ་འདྲ་རེད་ཤག་ཨ་ནི་ཕྱག་དེབ་དེ་ལ་ཡང་ད་ལྟའི་ཆ་ལ་ཁ་སང་དགེ་བཤེས་བློ་བཟང་སྦྱིན་པར་གསུངས་པ་ནང་ལྟར་ག་རེ་ཡོད་ཟེར་ན་ལེའུ་16་འདུག་བྱས་ཙང་ལེའུ་16་བྱས་རྗེས་དེ་རེད། ད་དེ་རིང་ངས་ལེའུ་དང་དེ་དེ་ཞུ་དགོས་མེད་པ་བྱས། ལེའུ་ད་དང་པོ་དེ་སྔོན་གླེང་དེ་དང་ངོ་སྤྲོད་དེ་ནི་མ་ཨ་ནི་རེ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 ་ཅིག་ཀློག་ཆོག་པ་ཞུ་ཡིན། ད་དེ་ང་ཀློག་རྗེས་ཨ་ནི་ཡང་སྐབས་འགའ་ལ་འགྲིག་དང་མ་འགྲིག་གི་གནས་ཚུལ་ཏན་ཏན་དེ་འདྲ་ཡོང་ཆོག་གི་རེད། ཡོང་གི་རེད། ཨ་ནི་རྣམ་པ་ཚོ་དེ་འདྲའི་སྒང་ལ་ཡང་སོ་སོ་ཐུགས་སྣང་ཡོད་དེ་འདྲ་བྱས་པ་ཡིན་ན་གཞན་པ་ནས་གསན་ཡ་ཡང་མིན་ན་ཕྱག་དེབ་ཁོ་རང་གཟིགས་པ་ཡིན་ན་གསལ་པོ་མཁྱེན་གི་རེད་བ། གཅིག་བྱས་ན་མ་འོངས་པ་དེ་ལ་ཡང་ག་རེ་ཐོན་མདོག་ཁ་པོ་རེད་ཟེར་དུས། བསྒྱུར་དེ་ཡང་ད་བོད་ཡིག་ནས་ཏན་ཏན་ཁོ་ན་ཐོན་སྲིད་ཀྱི་རེད། ཐོན་གྱི་རེད་པ། ད་དེ་ཡིན་དུས་ཁོ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ད་ང་རང་ཚོ་དང་པོ་ཕྱག་དེབ་འདི་ཚོ་བྱས་ཏེ་ངེས་པར་དུ་ཀློག་དགོས་ཡས་ཅིག་དང་སློབ་གསོ་ལེན་དགོས་གལ་ཆེན་པོ་ཡིན་དུས། ཨ་ནི་ངས་དེ་རིང་མ་མུ་མཐུད་ནས་ད་ཨ་ལ་ཉི་མ་འགའ་ཤས་རིང་ལ་དེ་ཀློག་མ་ཚར་བར་ལ་དེའི་ནང་ལ་ཤུགས་རྒྱབ་བྱས་གང་མང་མང་ཅིག་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་བྱས། འོ་དེ་འདྲ་ཅིག་ཡིན། ད་དེ་རིང་དང་པོ་དེ་སྔོན་གླེང་དེ་རེད། Preface ཟེར་ཡས་དེ་རེད། བྱས་ཙང་དེའི་ནང་ནས་དང་པོ་དེ་ད་1959་ཟླ་བ་3་པའི་ཚེས་པ་17། དེ་ཡང་17་གི་མཚན་ནག་ཁུང་རེད་བ། གནམ་གཤིས་གྲང་བའི་མཚན་མོ་དེ་ལ་ང་ནོར་བུ་གླིང་གི་རྒྱལ་སྒོ་ཨ་མ་ནས་མར་ཨ་ནི་མི་སྐྱ་ཅིག་གི་འཛུལ་བྱས་ཕྱུ་པ་ཅིག་གོན་བྱས་འདུག་བྱས་བྱས་ཐོན་ཡོང་བ་ཡིན། ད་དེ་ཉི་མ་དེ་ང་མི་ལོ་བཅུ་ཕྲག་དྲུག་ཟེར་གྱི་ཡོད་རེད། ད་མི་ལོ་60་རིང་རང་ཡུལ་བྲལ་བྱས་ཨ་ནི་བཙན་བྱོལ་དུ་བཞུགས་དགོས་ཡ་གི་ད་དུས་ཚོད་དེ་སྒོར་མོ་དང་མ་སོང་ན་ཉི་མ་དེ་ནས་བཙུགས་པ་དེ་ཆགས་ཀྱི་ཡོད། རྩ་བའི་ད་ང་བཙན་བྱོལ་ལ་ཕེབས་དགོས་ཡ་ཟེར་ཀྱང་ཆོག་དེ་གི་རྐྱེན་དང་མ་སོང་ན་རྒྱུ་དང་མ་སོང་ན་ག་དུས་བཏབ་ཡོད་རེད་ཟེར་ན་1950་གཡས་གཡོན་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་སྐབས་དེ་ནས་བཙུགས་ཡོད་རེད་དེ། ཡིན་ན་ཡང་སྐབས་དེ་དུས་ཀྱི་ད་རྦད་དེ་དམིགས་སུ་བཀར་བ་དེ་མ་ཐག་རྐྱེན་ཟེར་དགོས་རེད་བ། རྐྱེན་སྐབས་ཐོག་གི་རྐྱེན་དེ་ག་རེ་ཆགས་ཡོད་རེད་ཟེར་ན། ལྷ་ས་ལ་ཨ་ནི་རྦད་དེ་རྙོག་འཛིང་ཆེན་པོ་བྱུང་བའི་རྒྱུ་རྐྱེན་དེ་ནས་ཐུག་ཡོད་རེད། དེ་རྗེས་ལ་ཨ་ནི་གསུམ་པའི་ཚེས་པ་10་གི་ཉིན་དེ་ད་དེ་རིང་ཁ་སང་ཆགས་པ་རེད་པ། ཨ་ནི་ག་རེ་ཆགས་པ་རེད་ཟེར་ན་བོད་ནང་ལོགས་ལ་ཨ་ནི་མི་མང་གི་གྱེན་ལངས་བྱུང་ནས་དེ་ནས་བྱུང་ཡོད་རེད་ཅེས་དེ་རེད། ཨ་ནི་ད་བཙན་འཛུལ་བྱས་རྗེས་ཨ་ནི་མི་ལོ་དགུ་ཙམ་རིང་ལ་ཟེར་གྱི་ཡོད་རེད། ད་ཧ་ལམ་མི་ལོ་དགུ་ཙམ་རིང་ལ་ཟེར་དུས་50་ཐམ་པ་ལ་རྩིས་ཆགས་ཀྱི་ཡོད་རེད། ངས་འབད་བརྩོན་ཡོད་རྒུ་བྱས་རྗེས་རྒྱ་ནག་ལ་ཨ་ནི་ཅིག་ངས་ངོས་ཀྱི་མི་དང་ངོས་ཀྱི་མི་མང་དང་ཡུལ་ལ་ཆེད་དུ་ཁོ་ཚོ་ཞི་མཐུན་བྱེད་འབད་བརྩོན་བྱས་པ་ཡིན་ཏེ། ཡིན་ན་ལས་ལས་དོན་དེ་ཡོང་མི་སྲིད་པ་འདྲ་ཞིག་རེད་ཤག་ཨ་ནི་ང་ཨ་ནི་བཙན་བྱོལ་ལ་ཕེབས་རྗེས་ཨ་ནི་ཉི་མ་འགའ་ཤས་ཀྱི་ནང་ལོགས་ལ་ཨ་ནི་རྦད་དེ་རྒྱ་ནག་གི་བཅིངས་འགྲོལ་དམག་ཟེར་ཡས་དེ་གྲོང་ཁྱེར་ལ་ལྷ་ས་ལ་འབོམ་བརྒྱབ་བྱས་འབར་གས་བརྒྱབ་བྱས་དེར་བཞག་ཤག་འོ་ད་དེ་འདྲའི་ཐོག་ནས་ད་གང་ལྟར་ཡིད་སྐྱོ་བའི་ངོས་ཀྱི་ཕ་ཡུལ་དང་ངོས་ཀྱི་ཡུལ་ཟེར་གྱི་ཡོད་རེད་པ། ཨ་ནི་མི་མང་གི་ཨ་ནི་སྡུག་བསྔལ་གྱི་འབོད་སྒྲ་ཟེར་ཀྱང་ཆོག་སྒྲུང་ཟེར་ཀྱང་ཆོག་གཏམ་རྒྱུད་དེ་ཡིན་ཟེར་གྱི་ཡོད་རེད། སྐྱོ་གར་གྱི་གཏམ་རྒྱུད་དེ་ད་གང་ལྟར་འདུག་སེ་བྱས་བྱས་འགོ་བཙུགས་བྱས་ད་དུས་རབས་20་གི་སྟོང་ལོ་རྙིང་པའི་བར་གྱི་བར་ཙམ་ནས་ད་ལྟའི་བར་ལ་མུ་མཐུད་ནས་འགྲོ་བསྡད་པའི་གནས་སྟངས་འདུག་སེ་བྱས་བྱས་ཆགས་ཀྱི་ཡོད་རེད། དེ་རེད། ད་1959་ནས་བྱས་བྱས་ཨ་ནི་ང་བཙན་བྱོལ་ལ་ཕེབས་དགོས་བྱུང་བའི་རྗེས་དེ་ནས་ངའི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་ན། བོད་དང་ཨ་ནི་ངོས་ཀྱི་ཡུལ་དང་བོད་མང་གི་ཆེད་དུ་འགན་འཁྱེར་ཡས་དེ་རེད། ད་ལྟའི་ཆ་ལ་ད་ང་ཨ་ནི་མི་ལོ་བཅུ་ཕྲག་དགུ་དགུ་པ་དེ་ཆགས་ཀྱི་ཡོད་རེད་ཟེར་དུས་དགུང་ལོ་90་སླེབས་ཀྱི་ཡོད་གསུང་གི་ཡོད་རེད་པ། དེ་འདྲ་ཡིན་རེད་དེ། བོད་པའི་གནས་ཚུལ་དེ་མུ་མཐུད་ནས་སེལ་མེད་པ་བྱས་རྗེས་ད་དུང་བོད་ནང་གི་ག་སོང་ངའི་ཕ་ཡུལ་དེ་ད་ལྟ་མུ་མཐུད་ནས་རྒྱ་ནག་གི་བཙན་འཛུལ་ནང་ལ་ལྷག་བསྡད་ཡོད། བཙན་འཛུལ་འོག་ལ། ཨ་ནི་བོད་ནང་གི་བོད་མི་ཚོ་ནི་མུ་མཐུད་ནས་ཨ་ནི་རྦད་དེ་ཁོ་ཚོའི་འགྲོ་བ་མིའི་རིགས་ཀྱི་རིན་ཐང་དང་ད་ག་ནང་བཞིན་པའི་ཨ་ནི་ཁོ་ཚོ་སོ་སོ་རང་ཉིད་ཀྱི་འདོད་པ་ཡོད་པ། ལྷག་པར་དུ་1959་གོང་ལ་མི་ལོ་སྟོང་ཕྲག་མང་པོ་སོ་སོ་གི་ཆོས་དང་རིག་གཞུང་ཉམས་ལེན་བྱས་བྱས་བསྡད་ཡག་གི་མི་རིག་གཞུང་ཆོས་ཡུལ་སྲོལ་གོམས་གཤིས་གང་ལྟར་ཡང་དེ་ཚོ་ཚང་མ་བྱེད་མི་ཆོག་པའི་གང་ལྟར་དཀའ་སྡུག་ཅིག་ནང་ལ་ལྷག་བསྡད་ཡོད་རེད་ཟེར་བྱས་འདི་རེད། ཨ་ནི་ད་ཐ་ན་ད་ལྟའི་ཆ་ལ་ཨ་ནི་བོད་པ་རང་ཉིད་ཀྱི་ངོ་རྟགས་མཚོན་པའི་རྣམ་འགྱུར། ཡང་མིན་ན་བོད་མི་རིགས་ཀྱི་ལར་ཞེན་གྱི་རྣམ་འགྱུར་རེ་ཞིག་བསྟན་པ་ཡིན་ན། དེ་ཡང་རྒྱ་ནག་གི་བོད་ནང་གི་འགོ་ཁྲིད་གསར་པ་དེ་ཚོས་པས་རྒྱ་ནག་གི་ཨ་ནི་ག་རེ་ཟེར་དགོས་རེད་པས། རྦད་དེ་བདག་དབང་དང་མེས་རྒྱལ་གོང་བུ་གཅིག་གྱུར་ལ་ཨ་ནི་རྦད་དེ་འཇིགས་སྣང་བཟོ་མཁན་ཅིག་ལ་བརྩིས་བྱས་དེ་འདྲ་ཡོད་དུས། ད་གང་ལྟར་ཡང་ཁོ་ཚོས་ག་རེ་བཤད་ཀྱི་རེད་ཟེར་དུས། མ་འོངས་པ་ང་ཚོའི་ཨ་ནི་བོད་མི་རིགས་ཀྱི་ཤེས་རིག་དཔལ་ཡོན་འདི་མེད་པ་བཟོ་ཡས་ཀྱི་ཉེན་ཁ་ཡི་ནང་ལ་ལྷུང་ཡོད་རེད་ཟེར། སྲིད་པ་ཅིག་རེད་ཟེར། འདི་རེད། བྱས་ཙང་ད་དེབ་འདི་གི་གཙོ་དོན་ཅིག་ག་རེ་བསྟན་གྱི་ཡོད་ཟེར་ན། ངས་མི་ལོ་བཅུ་ཕྲག་བདུན་ཙམ་ནང་ལ་ངས་བོད་མི་རིགས་དང་བོད་དང་བོད་ཀྱི་ཚབ་བྱས་བྱས་རྒྱ་ནག་གི་དཔོན་པོ་དཔོན་རིགས་རིམ་པ་མང་པོ་ལ་འབྲེལ་ལམ་བྱས་པའི་བརྒྱུད་རིམ་དེ་དང་གསུང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ང་ཚོ་ནང་བསྟན་ཆོས་ལུགས་ཀྱི་དད་མོས་བྱེད་ས་གཅིག་པ་ཡིན་པ། ཐེག་ཆེན་གྱི་ནང་ནས་དེ་ཡང་ཐེག་ཆེན་ཡིན་པ་གང་ཞིག་ལ། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་མི་མང་ལ་ངས་རེ་བ་འདྲ་པོ་ཞིག་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་དཀའ་སྡུག་ལ་ཐུགས་ཁུར་གནང་རོགས་གནང་ཞེས་ཀྱི་འདི་ཡིན། འོ་ད་ཅིག་འབོད་སྒྲ་དེ་མ་སོང་རེ་བ་ཞུ་ཡི་ཞིག་ཡིན། ད་འདིའི་ནང་ནས་ག་རེ་བསྟན་གྱི་ཡོད་ཟེར་ན། ཕྱག་དེབ་ཀྱི་མཚན་བྱང་འདི་བསྟན་གྱི་ཡོད་རེད། རྡོག་རྡོག་འདི་རེད། མཚན་བྱང་གི་སྙིང་དོན་དེ་དེ་འདྲ་ཞིག་རེད་འདུག་བ། ད་ང་ཚོའི་ད་ལྟ་གནས་བབ་དེ་གསོན་དང་འཆི་རིག་གཞུང་དེ་ཆ་ནས་ཡིན་ནའང་རེད། དེ་གསོན་དང་འཆི་གི་གནས་སྟངས་དེ་ལ་ཡོད་དུས། ད་ལྟའི་ཆ་ལ་ང་ཚོ་པའི་མི་རིགས་ད་རིག་གཞུང་རྒྱུན་རིང་ལྡན་པའི་མི་རིགས་དེ་དང་དེ་གི་རིག་གཞུང་སྐད་ཆོས་ཚང་མ་ཨ་ནི་ད་ལྟའི་ཉག་ཕྲའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་ངས་རྒྱ་ནག་ལ་འབྲེལ་བ་མང་པོ་བྱས་པའི་སློབ་གསོ་དེ་གཞི་ལ་བཞག་བྱས་བྲིས་ཡོང་དུས། ད་ལན་གྱི་ཕྱག་དེབ་འདི་གི་གཙོ་བོ་གཅིག་ག་རེ་ཡོད་ཟེར་ན། མ་འོངས་པར་ང་ཚོ་གོམ་པ་དང་མ་སོང་ན་ག་འདྲ་མདུན་སྐྱོད་བྱེད་དགོས་མེད་འདི་ཡང་གཅིག་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཨ་ནི་ག་རེ་རེད་ཟེར་ན། ང་རང་ཚོ་གི་འཐབ་རྩོད་དེ་ཟེར་གྱི་ཡོད་རེད། ད་ང་ཚོའི་འཐབ་རྩོད་དེ་ག་རེ་རེད་ཟེར་ན། ཨ་ནི་བའི་ལོ་རྒྱུས་ཡུན་རིང་ལྡན་པའི་ཐུན་མོང་མ་ཡིན་པའི་ཤེས་ཡོན་ཤེས་རིག་གི་དཔལ་ཡོན་ལྡན་པའི་མི་རིགས་ཤིག་གི་འཐབ་རྩོད་ཡིན་དུས། ཨ་ནི་འདི་མུ་མཐུད་ནས་ཨ་ནི་ངའི་མི་ཚེ་ལས་བརྒལ་བྱས་འགྲོ་དགོས་གནས་སྟངས་ཆགས་ཀྱི་རེད་ཟེར་གྱི་ཡིན་པ་རེད། འོ་དེ་ནི་བོད་ནང་གི་ག་ཟེར་རེད། བོད་པའི་རང་དབང་འདི་ག་ཟེར་རེད། སོ་སོ་གི་བདག་དབང་ཡོད་པའི་དེ་རྦད་དེ་རང་དབང་འདི་ནམ་ཡང་མེད་པ་བཟོ་ཆོག་གི་མ་རེད། ད་ག་ནང་བཞིན་ཁོ་ཚོའི་རང་དབང་གི་འབོད་སྒྲ་འདི་ཚོའི་གྲས་དེ་ཡང་ནམ་ཡང་ཨ་ནི་བཙན་གནོན་གྱི་ཐོག་ནས་མར་མནན་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་སློབ་གསོ་ལེན་ཐུབ་པ་འདི་ག་རེ་ཡོད་རེད་ཟེར་ན། གལ་སྲིད་ཁྱེད་རང་གི་མི་རིགས་ཅིག་གཏན་འཇགས་རང་བཞིན་གྱི་སྒོ་ནས་མ་སྐྱིད་པ་བཟོས་པ་ཡིན་ན། ཨ་ནི་ཁྱོད་རང་ལ་ནམ་ཡང་བརྟན་ལྷིང་ལྡན་པའི་སྤྱི་ཚོགས་ཤིག་ཡོང་གི་མ་རེད་ཟེར་ཡས་ཀྱི་བཤད་སྲོལ་ཞིག་ཡོད་བསྡད་པ་འདི་རེད། འོ་ད་འདི་ག་རེ་ཆགས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ང་ཚོ་སྔོན་གླེང་ནང་ལ་གསུངས་པའི་འབོད་སྒྲ་དང་པོ་དེ་བྱས། ད་དེ་ནས་ངོ་སྤྲོད་དེ་རེད། ངོ་སྤྲོད་དེ་ནང་ལ་ད་ང་རང་གི་ཨ་ནི་ད་མཛད་ཁུར་ཟེར་གྱི་ཡོད་རེད། ཡང་མིན་ན་ཐུགས་བསྐྱེད་དམ་བཅའ་གཞན་པ་དང་མ་འདྲ་བ། ད་དེ་ཚོའི་གྲས་དེ་ནང་གི་གཞན་པ་དེ་ཚོ་ང་རང་རང་དབང་གི་ཐོག་ནས་རང་མོས་ཀྱི་ཐོག་ནས་དང་བླངས་ཀྱི་སྒང་ནས་འཁྱེར་འགྲོ་ཡས་ཞིག་ཡོད་རེད་པ། བསྣམས་ཡོད་རེད། ཡིན་པ་ཡིན་ན་ལས་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་དེ་ཨ་ནི་ང་ད་གང་ལྟར་སླེབས་ས་དེ་རྒྱལ་བ་རིན་པོ་ཆེ་གི་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱས་ཏེ་མི་ལོ་དགུང་ལོ་གཉིས་པའི་སྐབས་ནས་གང་ལྟར་ད་དགོངས་པ་དུ་མ་སོང་ན་དེ་ནི་ཚུགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ད་1950་ཐམ་པ་ལ་ད་དེ་བསྟན་དང་མ་སོང་ན་མཁས་པའི་གནས་སྟངས་རེད། སྐབས་དེ་དུས་དགུང་ལོ་16་ལ་ཨ་ནི་ཆོས་སྲིད་ཀྱི་དབུ་ཁྲིད་དེ་ལ་བསྐོས་བཞག་པ་དེ་རེད། འོ་ད་དུས་ཚོད་དེ་ནས་བཟུང་སྟེ་ངས་ངོས་ཀྱི་ཡུལ་དང་ངོས་ཀྱི་མི་རིགས། ད་ག་ནང་བཞིན། འོ་ད་ག་ནང་བཞིན་ང་ཚོའི་རིག་གཞུང་འོ་འདུག་བྱས་རྗེས་ཚང་མ་སྲུང་སྐྱོབ་བྱེད་ལ་འབད་བརྩོན་བྱས་ཡོད་ལ། མ་འོངས་པ་ཡིན་ན་ཇི་སྲིད་ག་ས་ཇི་སྲིད་ནམ་འཚོ་བར་ལ་ད་ག་རང་བྱས་རྗེས་འབད་བརྩོན་བྱེད་ཀྱི་རེད་བྱས་རྗེས་དེ་རེད། ད་ད་ལན་གྱི་འབད་བརྩོན་དེ་རེད་པ། ད་ག་ནང་བཞིན་ད་གཞན་པ་རྒྱལ་བ་རིན་པོ་ཆེ་གི་མཛད་ཁུར་གཞན་པ། འདིས་གཙོས་པའི་མཛད་ཁུར་གཞན་པ་ག་རེ་ཡོད་ཟེར་ན། དཔེར་ན་འགྲོ་བ་མིའི་གི་རིན་ཐང་རེད་པ། གོང་མཐོར་བཏང་ཡས་ཟེར་ཡས་འདྲ་བོ་རེད་པ། ད་ག་ནང་བཞིན་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་བཏང་ཡས། ཨ་ནི་རྒྱ་གར་གྱི་གནའ་བོའི་ཤེས་ཡོན་གོང་མཐོར་བཏང་། འོ་ད་འདི་ལ་སོགས་པ་འདི་ཚོ་ཡང་ད་གང་ལྟར་ཡོད་བསྡད་པ་འདི་ཡིན་དུས། ཨ་ནི་འདི་ཚོ་གི་ནང་ནས་ཀྱང་ད་རྒྱལ་བ་རིན་པོ་ཆེ་གི་ གཙོ་བོ་དེ་ཨ་ནི་རྦད་དེ་བགྲོ་གླེང་མང་པོ་ཞིག་བརྒྱུད། ཕྱག་དེབ་མང་པོ་བྲིས། རྒྱལ་སྤྱིའི་སྤྱི་ཚོགས་ལ་མང་པོ་ཅིག་ལ་ཕེབས་བྱས་ཨ་ནི་མངོན་གསལ་དོད་པའི་ལེགས་སྐྱེས་དེ་མ་སོང་ན་དེ་ཚོ་ལས་གང་ལ་གང་འཚམ་ཕུལ་ཐུབ་སོང་། ཡིན་པ་ཡིན་ན་བོད་དང་འབྲེལ་བའི་གནས་ཚུལ་དེ་ལ་ད་འདི་ངས་གལ་ཆེ་ཤོས་ཅིག་དང་སྐབས་དེ་དུས་ཀྱི་ག་སོགས་རེད། ལས་འགན་གཙོ་བོ་ཅིག་ཡོད་དུས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་། རྦད་དེ་ག་སོགས་རེད། རྒྱ་ནག་གི་མཉམ་པོ་ཨ་ནི་འབད་བརྩོན་བྱེད་ལ་ངས་འབྲེལ་ལམ་བྱེད་འབད་བརྩོན་མང་པོ་བྱས་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་རྦད་དེ་ཌའི་ལོག་ཟེར་གྱི་ཡོད་རེད་པ། གྲོས་མོལ་དང་མ་སོང་ན་ཐེངས་མ་གསུམ་བྱས་ཡོད་རེད། དང་པོ་དེ་1900་དུས་རིམ་གྱི་ཆ་ནས་རེད། ད་དུས་རིམ་གྱི་ཆ་ནས་1950་ང་གྲངས་ལོ་ལ་ད་དུང་རྒྱལ་བ་རིན་པོ་ཆེ་བོད་ནས་བཞུགས་པའི་སྐབས་ལ་བྱུང་བ་གཅིག་རེད། གཅིག་བྱས། ད་ཆིངས་ཡིག་དོན་ཚན་17་གཡས་གཡོན་གྱི་གནས་སྟངས་འདིའི་དེ་དང་དེའི་ཁོངས་རྗེས་ལ་མང་པོ་ཡོད་རེད་པ། 80་གྱ་གྲངས་ལོ་ལ་ཏེང་ཞའོ་ཕིང་གིས་རྒྱ་ནག་སྒོ་མོ་ཕྱེ་བའི་དུས་ཚོད་གཅིག་བྱས། འོ་དེ་ད་ག་ད་དུས་རབས་གསར་པ་སྒོ་མོ་བཙུགས་པའི་གཅིག་བྱས། འོ་ད་འདི་ཚོ་གི་ཚང་མ་ལ་སོགས་པ་གང་ལྟར་ལས་ཀ་ཚང་མ་ལ་གང་ལྟར་ཡང་རྒྱལ་བ་རིན་པོ་ཆེ་གིས་སུ་འདྲ་ཅིག་ལ་འབད་བརྩོན་བྱས་ན་ཐུན་མོང་གི་གཅིག་བྱས། ཨ་ནི་གཅིག་གཅིག་ལ་ཡང་དྲང་བདེན་ལྷག་བསམ་རྣམ་དག་གི་སྒོ་ནས་གང་ལྟར་བྱས་འབད་བརྩོན་བྱས་རྗེས་སློབ་གསོ་ལ་དེ་འདྲ་བྱས་ཡོད་རེད། རྒྱ་ནག་གི་དཔོན་པོ་ལ་བྱས་ཡོང་དུས་མའོ་ཙེ་ཏུང་ནས་ད་ལྟའི་ཞི་ཅིན་བར་ལ་ཡིད་སྐྱོ་བ་ཅིག་ལ་གནས་སྟངས་འདི་དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད་ཤག་འབྲེལ་བ་བྱེད་བརྒྱུད་རིམ་ནང་ལ་རེད་བ། འདི་འདྲ་ཡིན་དུས་གང་ལྟར་ཡང་ངས་ནམ་རྒྱུན་ནས་བྱས་ཙང་ངས་ག་རེ་རྒྱུན་དུ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ཨ་ནི་རྒྱ་ནག་གི་དམར་ཤོག་འགོ་ཁྲིད་དེ་ཚོ་ཁོ་ཚོ་ལ་ཨ་ནི་སྐད་ཆ་བཤད་ཡས་ཀྱི་ཁ་འདུག་མ་གཏོགས་ཉན་ཡས་ཀྱི་ཨམ་ཅོག་མི་འདུག་བྱས་རྗེས་བཤད་བསྡད་ཀྱི་ཡོད། དཔེར་ན་དཔེ་མཚོན་ཙམ་ཞིག་བཤད་པ་ཡིན་ན། ཨ་ནི་བོད་ཀྱི་གནས་ཚུལ་ལ་2021་གི་ཟླ་བ་5་པའི་ནང་ལ་བཏོན་པའི་ཨ་ནི་ཤོག་བུ་དཀར་པོ་ཟེར་ཡས་དེ་ནང་ལོགས་ལ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བས་1950་ནས་རྒྱ་ནག་བཙན་འཛུལ་བྱས་པ་ནས་བཟུང་སྟེ་ཟེར་གྱི་ཡོད་རེད། ད་ང་ལྟ་བྱུང་ན་ནས་བོད་ནང་གི་བོད་པ་དེ་ཚོ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་བཙན་རྒྱལ་རིང་ལུགས་ཀྱི་ལྕགས་སྒྲོག་ནས་ཐར་ཞེས་ཟེར་གྱི་ཡོད་རེད། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བས་གཅིག་སྒྲིལ་གྱི་ཟམ་པ་སྒོ་མོ་བཙུགས་བྱས་འགྲོ་གི་ཡོད་རེད། ཟམ་པའི་སྒང་ལ། དེང་སང་བོད་མི་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྦད་དེ་བརྟན་ལྷིང་གི་ཁོར་ཡུག་སྤྱི་ཚོགས་ཀྱི་ཁོར་ཡུག་ཅིག་ནང་ལོགས་ལ་དཔལ་འབྱོར་དང་རིག་གཞུང་དར་སྤེལ་ཕྱིན་བྱས་མདུན་སྐྱོད་ནང་འགྲོ་གི་ཡོད་རེད་ཟེར་སྐད་ཆ་དེ་འདྲ་བཤད་བསྡད་ཡོད་རེད། ད་ཁོ་ཚོའི་བཤད་སྟངས་འདི་གཞི་ལ་བཞག་ན། ད་1950་ནས་རྒྱ་ནག་གི་གང་ལྟར་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་དེ་གཞིར་བཞག་པ་ཡིན་ན། བོད་ཀྱི་རྒྱལ་ཁབ་དང་མི་མང་ཚང་མ་གང་ལྟར་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་དབང་གི་ཕྱོགས་ལ་མདུན་སྐྱོད། ཡར་རྒྱས་གོང་འཕེལ་གྱི་ཕྱོགས་ལ་མདུན་སྐྱོད། ཨ་ནི་རྒྱ་ནག་གི་ཁྱིམ་ཚང་མེས་རྒྱལ་གོང་བུ་མེས་རྒྱལ་ཁྱིམ་ཚང་ཆེན་པོའི་ནང་ལ་གཅིག་སྒྲིལ་གྱི་གང་ལྟར་ཕྱོགས་ཡོངས་ནས་བདེ་སྐྱིད་ཡོང་བའི་རྣམ་པ་ཞིག་སྒྲུང་འདི་ཆགས་དགོས་ཀྱི་ཡོད་རེད། གལ་སྲིད་འདི་བདེན་པ་ཡིན་ན། ད་གང་ལྟར་བཙན་འཛུལ་བྱས་ནས་བཟུང་སྟེ་ད་བར་བདེན་པ་ཡིན་ན། ཨ་ནི་ད་མི་ལོ་བཅུ་ཕྲག་གི་ནང་ལ་ཨ་ནི་རྒྱ་ནག་ནང་ལོགས་ལ། རྒྱ་ནག་ཟེར་བོད་ནང་ལོགས་ལ་རྒྱ་ནག་གཞུང་ལ་ཨ་ནི་གྱེན་ལངས་ག་ཚོད་ངོ་རྒོལ་ག་རེ་རྒྱག་གི་འདུག་བོད་མི་གིས། རྒྱ་ནག་བོད་ནང་ལ་རྒྱ་མི་བོད་ནས་ཡོང་རྒྱུ་དེ་ལ་འདོད་མོས་མེད་པའི་རྣམ་འགྱུར་མང་པོ་བསྟན་གྱི་འདུག་དེ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད་པས། ད་རྒྱ་མི་གིས་དེ་རེད། བྱས་ཙང་ཀ་འདུག་སེ་ལྟ་དུས་ད་རྒྱ་ནག་ལ་སྟབས་བདེ་གི་ལན། སྐད་ཆ་དེ་ལ་དྲི་བ་དེ་ལ་ཨ་ནི་ལན་སྟབས་བདེ་ཤོས་ཤིག་ཡོད་བསྡད་པ་འདི་རེད། འདི་ག་རེ་བྱས་ནས་བྱུང་བ་རེད་ཟེར་ན། ཏཱ་ལའི་ཁ་བྲལ་རིང་ལུགས་ཀྱིས་བཟོས་པ་རེད་ཟེར་ན། ཨ་ནི་འགྲིག་བསྡད་ཀྱི་ཡོད་རེད། ཁོ་ཚོས་འདི་བཤད་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་འདི་བས་ག་རེ་ཟེར་བ་རེད། ད་བར་ང་ཚོས་བས་བོད་མི་རིགས་ཀྱི་ཆེད་དུ་ཨ་ནི་བས་ག་ཟེར་བ་རེད། ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡས་དང་། ང་ཚོས་བོད་ཀྱི་བས་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ཁོར་ཡུག་ཆོས་ལུགས་སྲུང་སྐྱོབ་བྱེད་འབད་བརྩོན་བྱེད་རྒྱུ་འདི་ཚོ་ལ་ཁོ་ཚོས་འདི་བལྟ་བསྡད་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་བས་དེ་རིག་གཞུང་གཅིག་པའི་སྒོ་ནས། གང་ལྟར་རིག་གཞུང་རང་གི་སྲོལ་རྒྱུན་རང་གི་སྒོ་ནས་རྦད་དེ་དུས་ཚོད་རིང་པོ་ནས་བྱས་རྗེས་བོད་ཀྱི་ས་ཁུལ་ལ་མི་ལོ་སྟོང་ཕྲག་མང་པོ་བསྡད་ཡོད་རེད། ང་ཚོ་མུ་མཐུད་ནས་ང་ཚོའི་ལུང་པའི་བདག་པོ་དེ་ང་ཚོ་བྱེད་ཀྱི་ཐོབ་ཐང་དེ་ཡོད་བསྡད་པ་རེད། བྱས་ཙང་བོད་པའི་གནས་ཚུལ་དེ་ག་རེ་རེད་ཟེར་ན། དཔལ་འབྱོར་ཡར་རྒྱས་གཅིག་པུ་ཡར་རྒྱས་བཏང་ཡས་གཅིག་པུ་གི་དོན་དག་གཅིག་པུ་མ་རེད། དཔལ་འབྱོར་ཡར་རྒྱས་བཏང་བ་དེ་ང་ཚོས་ཁས་ལེན་བྱེད་ཀྱི་ཡོད། རྒྱ་ནག་གིས་ཅིག་དཔལ་འབྱོར་གུ་ཡངས་སྲིད་ཇུས་བཏང་ཡོང་དུས་བོད་ནང་གི་འཚོ་བའི་ཡར་རྒྱས་ཕྱིན་པ་དེ་ཚོ་ང་ཚོས་ཁས་ལེན་བྱེད་ཀྱི་ཡོད། ཡིན་པ་གནད་དོན་ངོ་མ་དེ་ག་རེ་རེད་ཟེར་ན། བོད་མི་རིགས་ལ་སོ་སོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་། སྐད། རིག་གཞུང་། ཆོས་ལུགས་ཀྱི་ཤུལ་བཞག་དེ་ཚོ་རྒྱུན་འཛིན་བྱེད་ཀྱི་ཐོབ་ཐང་དགོས་དེ་ཚོ་ང་ཚོ་ཤེས་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ནང་ལོགས་ལ་ཨ་ནི་ག་རེ་ཡོད་མ་རེད་ཟེར་ན། སོ་སོ་གི་སེམས་ནང་གི་སྐད་ཆ་བཤད་རང་དབང་མེད་དུས། ད་འགན་འཁྲི་འདི་ངའི་སྒང་ལ་སླེབས་སོང་། དམིགས་བསལ་གྱི་ ག་རེ་རེད་ཟེར་ན། ང་ད་1959་ནས་སླེབས་པའི་བྱས་ད་ག་རེ་ཆགས་སོང་ཟེར་དུས་བོད་ནང་གི་མི་མང་དེ་ཚོ་གི་ཨ་ནི་voice of the ག་ཟེར། To be the voice of the voiceless ཟེར་དེ་ང་ཆགས་ཡོད་རེད། བྱས་ཙང་ད་ཆབ་སྲིད་དང་ཆ་ཚང་སྒང་སླེབས་ཀྱི་འདུག་ག་འོ་དེ་རེད། ད་དེ་ཕྱག་དེབ་དེ་གི་འབོད་སྒྲ་གི་ད་ལྟ་དེ་གི་བརྗོད་དོན་སྙིང་པོ་གཅིག་དེ་ཆགས་ཀྱི་འདུག་ག་ད་ད་ལྟའི་ཆ་ལ་ང་ཚོ་གི་དམིགས་ཡུལ་ངོ་མ་དེ་རྩ་བའི་ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་པའི་ཐབས་ལམ་ཅིག་འཚོལ་ཡ་རེད། འོ་ད་གང་ལྟར་ག་རེ་དགོས་པ་རེད་ཟེར་ན། དེ་ཡིན་དུས་མཐའ་མ་དེ་བོད་རྒྱ་གཉིས་དེ་གཅིག་ལ་བསྡད་བྱས་སྐད་ཆ་བཤད་དགོས་ཀྱི་གནས་སྟངས་དེ་རེད། དེ་ལྟ་བུ་གི་ཨ་ནི་བའི་བགྲོ་གླེང་གི་ཐོག་ནས་གནས་སྟངས་ཅིག་མ་རྙེད། ཐབས་ལམ་ཅིག་མ་རྙེད་བར་ལ་ང་ཚོ་རང་དབང་ལ་ཡོད་པའི་ག་སོ་རང་དབང་རྒྱལ་ཁབ་ལ་ཡོད་པའི་བོད་མི་དེ་ཚོ་ལ་ཀུན་སྤྱོད་ཀྱི་འགན་འཁྲི་ཡོད་རེད། ག་རེ་ཡོད་ཟེར་ན། ཨ་ནི་བོད་ནང་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཚོ་གི་ཆེད་དུ་སྐད་འབོད་རྒྱག་དགོས། སྐད་འབོད་ཟེར་བྱས་སུ་འབོད་སྒྲ་བསྒྲགས་དགོས་དེ་ང་ཚོ་ལ་འགན་འཁྲི་དེ་ཡོད་པ་དེ་རེད། འོ་འདི་བྱས་པ་དེ་ག་རེ་རེད་ཟེར་ན། རྒྱ་ནག་ལ་ངོ་རྒོལ་མ་རེད་ལ། གཞན་ཞོ་ཟེར་བའི་ཁ་བྲལ་རིང་ལུགས་པ་ཡང་མ་རེད། དེ་ག་རེ་རེད་ཟེར་ན། ཁ་བྲལ་རིང་ལུགས་པའི་ཚབ་ལ་ང་ཚོ་དྲང་པོ་དྲང་བཞག་གཅིག་གཅིག་ལ་ཡང་སྒོ་མོ་ཕྱེ་བྱས་བྱས་ཏེ། མདོར་ན་ང་ཚོ་ཕན་ཚུན་གཅིག་གཅིག་ལ་གོ་བརྡ་འཕྲོད། དེ་ནས་གཅིག་གཅིག་གི་དགོས་མཁོ་སྒྲུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ང་ཚོས་དེ་ལྟ་བུ་གི་གནས་སྟངས་ཅིག་ཆགས་བྱས། གང་ལྟར་ཡང་ཕྱོགས་གཉིས་ཀ་ལ་སེམས་གཏིང་གི་སྐད་ཆ་བཤད་ཡས་དང་། ཨ་ནི་ཐུན་མོང་གི་ད་གང་ལྟར་རྒྱུན་མཐུད་རང་བཞིན་ལྡན་པའི་ཨ་ནི་བབ་བརྟན་ཅིག་འཚོལ་མ་ཐུབ་པ་བར་ལ། སེ་ཊལ་མེན་ཊི་ཟེར་ན་ད་གང་ལྟར་གྲོས་ཆིངས་དང་མ་སོང་ན་བཞག་མ་ཐུབ་པ་ལ་གང་ལྟར་དེ་བྱེད་དགོས་རེད། ད་ད་ལྟའི་ཆ་ལ་ང་ཚོ་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་བྱས་རྗེས་ཁོ་ཚོས་ང་ཚོ་ལ་རྒྱབ་སྐྱོར་བྱེད། ང་ཚོའི་དོན་དག་ལ་རྒྱབ་སྐྱོར་བྱས་རྗེས་རོགས་པ་བྱེད་མཁན་མང་པོ་ཡོད་པ་དེ་ང་ཚོ་སྐལ་བ་བཟང་པོ་རེད། དེའི་ནང་ནས་སྲིད་གཞུང་ཡོད་རེད། དམིགས་བསལ་གྱི་གྲོས་ཚོགས་རིམ་པའི་ད་འགོ་ཁྲིད་དེ་འདྲ་ཡོད་པ། རྒྱལ་སྤྱིའི་ཚོགས་སྡེ་ཁག་འཛམ་གླིང་ག་ས་ནས་ཡོད་པ་མ་ཟད་ཟེར་གྱི་ཡོད་རེད། ད་ད་དུང་ང་ཚོ་བོད་དེ་ཨ་ནི་དབུ་མའི་ལམ་ཟེར་དགོས་ན་དོན་དམ་གྱི་རང་སྐྱོང་ཟེར་དེ་ཆེད་དུ་ཨ་རེད་པ། ད་རང་བཙན་ཡང་མ་ཡིན་པ། ག་སོགས་རེད། རྒྱ་མིའི་འོག་ལ་མེད་པ་དབུ་མའི་ལམ་རེད་པ། འོ་དེ་དང་མཉམ་པོ་ད་ལྟའི་ཆ་ལ་གནས་ཚུལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་ནང་ལ་སོ་སོ་རང་ཐག་རང་སྐྱོང་གི་སྲིད་བྱུས་ཤིག་ཡོད་རེད་པ། འོ་ད་དེ་ཚོའི་སྒང་ལ་ཚད་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཕྱོགས་ཡོངས་ནས་ཟེར་གྱི་ཡོད་རེད། འོ་ད་དེ་དོན་དང་མཐུན་པའི་meaningful rule ཟེར་གྱི་ཡོད་ད། འོ་དེ་དགོས་ཡས་དེ་རྒྱལ་སྤྱིའི་སྤྱི་ཚོགས་དང་ཕྱོགས་ཡོངས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་བར་ལ་བོད་དོན་གྱི་ཐོག་ལ་གྲོས་འཆར་མང་པོ་ཅིག་བཞག་ཡོད་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས། ཡོ་རོབ་གྲོས་ཚོགས། ད་ག་ནང་བཞིན་ཨ་རི་དམིགས་བསལ་གྱི་རེད་པ། འོ་འདུག་བྱས་བྱས་ཐ་ན་ཁྲིམས་འཆར་ཡང་བཏོན་པའི་གནས་སྟངས་དེ་འདྲ་བྱུང་བསྡད་པ་དེ་རེད། དམིགས་བསལ་ད་ང་ཚོ་སྐལ་བ་བཟང་བ་གཅིག་ག་རེ་ཡོད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་ནས་རྒྱབ་སྐྱོར་མང་པོ་ཞིག་རག་ཡོད་པ་དེ་རེད། རྒྱ་གར་དང་རྒྱ་གར་མི་རིགས། ད་དེ་ཡང་ཨ་ནི་བའི་རྒྱ་གར་གང་ཟག་བྱེ་བྲག་པ་སྲིད་གཞུང་གཅིག་ཙམ་མ་ཡིན་པ། ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་ནས་བཟུང་རྗེས་རྒྱ་གར་གྱི་སྲིད་གཞུང་རིམ་པས། དཔོན་རིགས་རིམ་པས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དེ་ཡིན། ཨ་ནི་རྒྱ་གར་གྱི་སྲིད་འཛིན་སྲིད་བློན་དང་པོ་ཇ་ཝ་ལལ་ནེ་རུ་ནས་ད་ལྟའི་སྲིད་བློན་ཨ་ནི་མོ་དི་བར་ལ་ཨ་ནི་རྦད་དེ་ཁོང་ཚོ་གི་སྣེ་ལེན་ཞིག་ཀྱང་ཆོག་དེ་དང་ཨ་ནི་གཏོང་ཕོད་ཞེས་ད་ག་ནང་བཞིན་ང་དང་བོད་མི་རིགས་ལ་རྒྱབ་སྐྱོར་བྱེད། ང་ཚོའི་གཞོན་སྐྱེས་ལ་ཨ་ནི་ཅིག་ཤེས་ཡོན་སྤྲད་ལ་སོགས་པ། འོ་ད་ལྟ་ང་ཚོའི་རིག་གཞུང་དང་ལྟེ་གནས་ཁག་རྩ་འཛུགས་བྱས་དེ་ཚོ་སོགས་ལ་ཨ་ནི་རྦད་དེ་ཕྱིར་བཤོལ་མེད་པའི་རྒྱབ་སྐྱོར་མང་པོ་གནང་ཡོད་རེད། ཨ་ནི་དེ་ང་རང་སྒེར་གྱི་ངོས་ནས་བཤད་ན་ཞེ་པོ་ཅིག་དེ་གང་ལྟར་ཡིད་འགུལ་ཐེབས་པའི་དེ་འདྲ་ཡིན། དེ་འདྲ་ཞིག་ཡིན་པ་འདྲ། ཨ་ནི་དུས་རབས་17་པ་ནས་བཟུང་སྟེ་ཟེར་བ་ད་དེ་ཡང་རྒྱ་གར་དང་བོད་ག་སོགས་ར་བར་གྱི་འབྲེལ་ལམ་དེ་རེད་འདུག་བ། བྱས་ཙང་བོད་ཀྱི་ག་སོགས་ར་རྒྱ་གར་གྱི་རིག་གཞུང་རྒྱ་གར་གྱི་ནང་ཆོས་དེ་བོད་ལ་བསྒྱུར་བའི་སྐབས་ལ་ང་ཚོ་བོད་པས་ག་རེ་བལྟས་ཡོད་ཟེར་ན་རྒྱ་གར་དེ་འཕགས་ཡུལ་ཅིག་ལ་ལྟ་གི་ཡོད་རེད། ཨར་ཡ་བར་ཏ་ཡིན་ན་ཞིག་གསུངས་འདུག་བ། འོ་དེ་རེད། བྱས་ཙང་ང་ཚོས་བོད་པའི་རིག་གཞུང་བོད་པའི་རིག་གཞུང་རང་རེད། ཨ་ནི་ནང་པའི་རིག་གཞུང་དེ་ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཨ་ནི་སེམས་གཏིང་ལ་གང་ལྟར་ང་ཚོས་ཞེ་པོ་ཅིག་བརྩི་མཐོང་ཆེན་པོ་བྱས་རྗེས་ཨ་ནི་དུས་རབས་བདུན་པའི་ནང་ལ་བོད་ཀྱི་སྐད་ཡིག་བཟོས་རྗེས་དེ་འདྲ་བྱས་ཡོང་དུས་དེ་འདྲ་བྱུང་ཡོད་རེད། ད་ང་ཚོའི་ལྟ་གྲུབ། སེམས་ཁམས། མཚན་ཉིད་རིག་པ་ཟེར་འོ་དེ་ཚོ་ཚང་མ་མང་པོ་ཅིག་ལ་རྒྱ་གར་ནཱ་ལེནྡྲ་གི་ཤུགས་རྐྱེན་མང་པོ་ཐེབས་ཡོད་རེད་བྱས་རྗེས་དེ་འདྲ་རེད་ཤག་ད་ག་ནང་བཞིན་ད་ང་ཚོས་ཅིག་དེ་ལྟར་ལོ་ཐོ་ལ་སོགས་པ། དེ་དང་འབྲེལ་བའི་མང་པོ་ཅིག་བཤད། གསོ་རིག་གི་ཕྱོགས་ནས་ཡིན་པ་ཡིན་ན་འདྲ། དེ་ཚོ་ལ་གང་ལྟར་ རྒྱ་གར་གྱི་ཨཱརྱ་ཝ་དི་ཟེར་འདི་ཚོ་གི་ཤུགས་རྐྱེན་མང་པོ་ཞིག་ཐེབས་ཡོད་རེད། འོ་དེ་ཡིན་དུས་ཨ་ནི་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ངས་རྒྱ་གར་དེ་ང་རང་གི་ཁྱིམ་ཚང་གཉིས་པ་ཅིག་ལ་བརྩིས་དེ་རེད། ངས་ད་མི་ཚེ་གཅིག་གི་དུས་ཚོད་མང་ཆེ་དེ་མང་པོ་ཅིག་རྒྱ་གར་ནང་ལ་སྐྱེལ་ཟེར་བ་རེད། བྱས་ཙང་སྐབས་རེ་ང་རྒྱ་གར་གྱི་བུ་ཡིན་ཟེར་གསུང་གི་ཡོད། ག་རེ་རེད་ཟེར་ན། ངས་ད་ཀླད་པ་ཟེར་དགོས་རེད་པ། དེ་རྒྱ་གར་གྱི་ལྟ་གྲུབ་ཀྱི་ད་ནང་པའི་རིག་གཞུང་རེད་པ། འོ་དེའི་སྒང་ནས་གསོ་སྐྱོང་བྱས་ཡོད་རེད་ལ། ངའི་གཟུགས་པོ་དེ་ཨ་ནི་རྒྱ་གར་གྱི་འདྲེད་བརྡར་གྱི་འདུག་བྱས་བྱས་བསྡད་ཡོད་རེད། བྱས་ཙང་ང་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཕེབས་དུས་ཙམ་ནས་ཨ་ནི་ངས་ག་དུས་ནས་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ང་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། དེ་འགྲོ་བ་མིའི་རྒྱ་གར་ནས་འགྲོ་བ་མིའི་རིགས་ལ་ལེགས་སྐྱེས་གཉིས་ཕུལ་མཁན་དེ་འདྲ་ཅིག་ཡིན་ཟེར་བྱས་ཞུ་གི་ཡོད། གཅིག་ཅིག་ད་ཧུ་མ་ནི་ཊི་ཟེར་ཅིག་འདྲ་ཅིག་ཧུ་མ་ནི་ཊི་ཟེར་ཅིག་ད་religious pluralism ཟེར་དེ་རེད། ཆོས་ལུགས་འདྲ་མིན་སྣ་ཚོགས་གཞི་གཅིག་ལ་གནས་ཡ། ཨ་ནི་ད་ག་ནང་བཞིན་གཅིག་དེ་ག་རེ་རེད་ཟེར་དུས་ཙ་ནས་ང་ཚོ་རྦད་དེ་འཚེ་མེད་ཞི་བའི། འོ་ད་དེ་ཚོའི་གྲས་དེ་རྦད་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ངས་རྒྱ་གར་ནས་ལག་རྟགས་དང་པོ་བཟོ་ན་འཁྱེར་ཡོད་ཅེས་དེ་འདྲ་གསུང་གི་ཡོད། ཨ་ནི་ངའི་ངོས་ནས་བཤད་ན་ད་50ཐམ་པ་ནས་རྩིས་བྱས་ད་བར་ལ་མི་ལོ་70གི་ནང་ལོགས་ལ་རྒྱ་ནག་ལ་ཨ་ནི་འདུག་བྱས་ཀྱི་ལྷག་ཙམ་ཞིག་ལ་འབྲེལ་བ་བྱས་ཏེ་ཡོད་རེད། དུས་ཡུན་རིང་པོ་དེའི་ནང་ལོགས་ལ་ང་ཚོས་ད་རིམ་པ་དང་མ་སོང་ན་དུས་རིམ་དང་མ་སོང་ན་ལྔ་ཐུག་སོང་གསུང་གི་ཡོད་རེད། མ་འདྲ་བ་ལྔ། དང་པོ་དེ་མའོ་ཙེ་ཏུང་གི་འོག་ལ་སྐབས་དེ་དུས་ལྟ་གྲུབ་དེ་དམར་པོའི་ལྟ་བ་དེ་དཔེ་མི་སྲིད་རེད་གལ་ཆེན་པོ་དང་སྤྱི་ཚོགས་ཀྱི་རྙོག་འཛིང་ཆེན་པོ་ཡིན་དུས་དེའི་དབང་གིས་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་ལྟ་གྲུབ་ཅིག་གི་འོག་ནས་ཨ་ནི་རིག་གནས་གསར་བརྗེ་ཟེར་རོ། འོ་ཆགས་དགོས་གཅིག་བྱས། དེ་དུས་ཨ་ནི་མི་ས་ཡ་མང་པོ་ཅིག་འདས། མང་པོ་ཅིག་སྡུག་བསྔལ་ཚད་ལས་འདས་པ་མྱངས་པ། ཨ་ནི་དུས་རིམ་གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན་Era of Deng Xiaoping ཟེར་དེ་རེད། ཏེང་ཞའོ་ཕིང་དུས་ཚོད་དེ་དུས་ཨ་ནི་ཡང་དམར་པོའི་ལྟ་བ་དེ་གལ་ཆུང་རུ་ཕྱིན་རྗེས་དེ་བས་ཨ་ནི་དཔལ་འབྱོར་བཟོ་ཡས་ལ་རྩ་ཆེན་པོ་ཆགས་པ་དེ་རེད། དེ་ཡིན་དུས་ཏེང་གིས་ཡང་ད་ཕྱུག་པོ་ཆགས་ཡས་དེ་རླབས་ཆེན་རེད་ཟེར་བྱས་སྐད་ཆ་དེ་འདྲ་བཤད་རྗེས་དེ་བྱུང་ཡོད་རེད་ཟེར་བྱས་དེ་རེད། ཨ་ནི་དུས་རིམ་གསུམ་པ་དེ་ཅང་ཙེ་མིན། ཅང་ཙེ་མིན་གྱི་དུས་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཁོ་ཚོའི་ཨ་ནི་དམར་ཤོག་ཚོགས་པའི་ད་དཀྱིལ་འཁོར་ནང་ལོགས་ལ་སྤྱི་ཚོགས་ཀྱི་སྒྲོམ་གཞི་གཞན་པ་དེ་ཚོ་ཨ་ནི་མཚོན་བྱེད་གསུམ་ཟེར་གྱི་ལྟ་གྲུབ་དེ་འོག་ནས་ཕྱིན་པ་རེད། ད་དེའི་རྗེས་ལ་ཧུའུ་ཅིན་ཐའོ་ཟེར་བྱས་རྗེས་དེ་རེད། ད་ཁོ་རང་གི་འབོད་སྒྲ་དེ་ག་རེ་རེད་ཟེར་ན། སྤྱི་ཚོགས་རིང་ལུགས་ཀྱི་ཞི་མཐུན་སྤྱི་ཚོགས་ཟེར་ཅིག Socialist Harmonious Society ཟེར་དེ་ཡིན་པ་འདྲ། ཞི་མཐུན་སྤྱི་ཚོགས་ཟེར་ཡས་ཀྱི་འབོད་སྒྲ་དེ་བྱས་རྗེས་ཨ་ནི་གང་ལྟར་དེ་ནམ་གང་ལྟར་ཁ་ནས་བལྟས་ཡོང་དུས་གང་ལྟར་ག་རེ་ཡོད་ཟེར་ན། ཨ་ནི་དབུལ་ཕྱུག་གཉིས་ཀྱི་བར་ལ་གང་ལྟར་ཏེང་གི་རྗེས་ལ་དབུལ་ཕྱུག་གཉིས་བར་ལ་ཧེ་བག་དེ་སྐོང་ཡག་གི་རྣམ་པ་དེ་སྟོན་ཡས་དེ་ཆགས་བསྡད་ཡོད་རེད། ད་དེང་སང་ད་དུས་རིམ་ལྔ་པ་དེ་རེད། དུས་རིམ་ལྔ་པ་དེ་ད་ལྟའི་ཆ་ལ་ཞི་ཅིན་ཕིང་གི་འོག་ལ་ཡོད་རེད། ད་ཁོ་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་ཟེར་གྱི་ཡོད་རེད། ཨ་ནི་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་དུས་རིམ་གསར་པ་ཟེར་ཞིག་འོ་དེ་བཤད་ཀྱི་ཡོད་རེད། བྱས་ཙང་ད་ད་ལྟའི་ཆ་ལ་འདས་པའི་ནང་ལ་ཨ་ནི་ཞི་ཅིན་ཕིང་གིས་ག་རེ་ཟེར་རེད། འགོ་ཁྲིད་བྱས་ཀྱི་བསྡད་པའི་སྐབས་དེ་ལ་ད་མི་སྒེར་གྱི་རང་དབང་དང་ཉིན་རེའི་འཚོ་བའི་སྐབས་དེ་བལྟས་ཡོང་དུས་རྒྱ་ནག་དེ་མུ་མཐུད་ནས་ད་ལྟ་ག་པར་འགྲོ་གི་འདུག་ཟེར་ན། མའོ་དུས་ཚོད་ཀྱི་ཨ་ནི་བཙན་གནོན་རང་བཞིན་ལྡན་པའི་ལམ་ལུགས་ཀྱི་ཕྱོགས་ལ་གོམ་པ་སྤོ་ཡས་ཀྱི་རྣམ་པ་དེ་འདྲ་ཅིག་ལ་འགྲོ་གི་འདུག་འོ་དེ་འདྲའི་གི་གནས་སྟངས་དང་ཡིན་ན་ལས་ད་ག་རེ་ཆགས་ཡོད་ཟེར་ན། འགྲོ་ལུགས་འགྲོ་སྟངས་དེ་ཡང་ཨ་ནི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་བྱས་བྱས་དེ་ཡོང་གི་འདུག་འོ་དེ་ཡིན་དུས་ད་དེ་ག་རེ་རེད་ཟེར་ན། རྙོག་འཛིང་ཆེ་བོ་ཞིག་དང་ཧ་ཅང་གི་བརྟན་པོ་མ་ཡིན་པའི་བྱ་བ་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཟེར་གྱི་ཡོད་རེད། ཨ་ནི་མ་རྩའི་རིང་ལུགས་ཀྱི་རྨང་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། དཔལ་འབྱོར་སྒོ་མོ་ཕྱེ་ཡས་དེ་རེད། དཔལ་འབྱོར་སྒོ་མོ་ཕྱེ་བ་ལ་སྤྱི་ཚོགས་སྒོ་མོ་ཕྱེ་དགོས་རེད། ད་དེ་ཡིན་དུས་ཙ་ནས་ཨ་ནི་རྦད་དེ་ཕྱོགས་ཡོངས་ནས་ཨ་ནི་ཡིན་པ་ཡིན་ན་ཡང་ད་སྤྱི་ཚོགས་སྒོ་མོ་ཕྱེ་བའི་སྐབས་དེ་ལ་ཡིན་ན་ཡང་དམར་པོས་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕྱོགས་ཡོངས་ནས་བཙན་འཛུལ་བྱེད། དེ་ཡིན་དུས་བཙན་འཛུལ་བྱེད་ཡས་གཅིག་དང་སྒོ་མོ་ཕྱེ་ཡས་གཉིས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྦད་དེ་ལྡོག་ཕྱོགས་ཆགས་འགྲོ་གི་ཡོད་རེད། འོ་ད་དེ་ད་ག་ཚོད་ཅིག་ལྷག་མེད་དེ་ཞེ་དྲག་གི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་ད་ལྟའི་ཆ་ལ་ད་ཁོ་འདས་པའི་ལོ་རྒྱུས་མི་ལོ་70གི་ལོ་རྒྱུས་ཀྱི་ནང་ལ་ག་རེ་ཡོད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་སྤྱི་ཚོགས་ནང་ལ་དཔེ་གཅིག་སྒྲིལ་གྱི་རྣམ་པ་ཡོད་པ། རྒྱ་གར་དམར་ཤོག་ཚོགས་པའི་འོག་ལ་རྣམ་པ་གཅིག་གི་འོག་ལ་ཡོད་པ་དེ་ལ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དམིགས་བསལ་གྱི་མའོ་གི་དུས་ཚོད་དང་རེད་པ། ཏེང་ཞའོ་ཕིང་གཉིས་ཀྱི་བར་སྐབས་དེ་ལ་ཨ་ནི་དམིགས་བསལ་གྱི་འགྱུར་བ་རང་བཞིན་ཕྱིན་པ་དང་འཕོ་འགྱུར་ཆེན་པོ་ཞིག་བྱུང་ཡོད་རེད། འོ་དེ་ཡིན་དུས་དེ་ཚོའི་གྲས་དེ་ད་ང་ཚོ་མང་པོ་ཅིག་གིས་ཧ་གོ་གི་རེད་པ། དཔེ་ཆ་བཞག་ན། ད་Soviet Union་གི་དུས་ཚོད་དེའི་སྐབས་ལ་ད་ཅིག་མཁའ་དམག་གི་དུས་ཚོད་ཞིག་རེད་པ། དུས་ཚོད་སྐབས་ལ་འདི་བྱས། ཨ་ནི་ག་རེ་ཆགས་པ་ཟེར་ན་འགྱུར་བ་ཅིག་ཡོང་དུས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཧ་ཅང་གི་མྱུར་ཚད་མགྱོགས་པོ་སྒང་ལ་ཡོང་གི་ཡོད་པ་རེད་པ། འོ་དེ་ཡིན་དུས་ཨ་ནི་རྦད་དེ་དེ་ཚོ་གྲས་དེ་དེ་སྔོན་ཨ་ནི་ཨུ་རུ་སུ་གི་དུས་ཚོད་དེ་ལ་སུ་གཅིག་གིས་ཚོད་དཔག་མ་བྱས་པའི་གནས་སྟངས་དེ་འདྲ་བྱས་ཅིག་གང་ལྟར་མི་འགའ་ཤས་ཅིག་མ་གཏོགས་པའི་ཚོད་དཔག་མ་ཐུབ་པའི་མྱུར་ཚད་མགྱོགས་པོ་སྒང་ལ་འགྱུར་བ་འགྲོ་བའི་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་འགྱུར་བའི་སྐོར་ལ་གསུང་གི་ཡོད་རེད། འོ་དེ་གཅིག་བྱས། ད་དུང་ག་རེ་ཡོད་ཟེར་ན། ད་གནས་སྟངས་གཅིག་གི་སྒང་ནས་ད་ལྟ་གཅིག་གི་དམིགས་བསལ་གྱི་ངེས་གཏན་དེ་ག་རེ་རེད་ཟེར་ན། ད་གཅིག་སྡུད་རིང་ལུགས་ཀྱི་སྲིད་གཞུང་ནང་ལ། འོ་ད་དེ་ག་རེ་གང་ཟག་བྱེ་བྲག་པ་གཅིག་གི་ཡིན་ན་རེད། ཡང་མིན་ན་ཚོགས་པ་གཅིག་གིས་དབང་སྒྱུར་བྱས་པ་ཡིན་ན་དེ་ནམ་ཡང་གཅིག་པོ་ལྷག་གི་མ་རེད། ག་རེ་རེད་ཟེར་ན། ཁོ་ཚོས་ཨ་ནི་སོ་སོ་གི་རྦད་དེ་སྲུང་སྐྱོབ་བྱེད་ས་ཡིན་ཟེར་ཡས་ཀྱི་མི་མང་དེ་མར་མནན་འགྲོ་གི་ཡོད་རེད། ད་ག་ནང་བཞིན་ག་རེ་བྱ་གི་ཡོད་ཟེར་ན། ཨ་ནི་མི་དེ་ཚོ་གི་འབོད་སྒྲ་སེམས་གཏིང་ནས་རང་བཞིན་གྱི་ཡོད་པའི་འབོད་སྒྲ་དེ་མར་མནན་གྱི་ཡོད་རེད། འོ་ད་དེ་ཡིན་དུས་ཙ་ནས་ཁོ་ཚོ་གི་ཨ་ནི་སྒྲོམ་གཞི་དེ་ག་པར་སླེབས་བསྡད་ཀྱི་ཡོད་རེད། དམར་ཤོག་ལ་སོགས་པའི་གཅིག་སྡུད་པའི་དེ་ཚོ་གི་སྒྲོམ་གཞི་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མི་མང་ལ་དོགས་པ། འཇིགས་སྣང་། འོ་དེ་འདྲ་བྱས་ཡོང་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་ཚོ་བརྟན་ལྷིང་མེད་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་བརྟན་ལྷིང་མེད་པའི་གནས་སྟངས་དེ་ལ་སྐབས་སྐབས་ལ་ད་གནས་སྐབས་རིང་ལ་སྐབས་རེ་ཨ་ནི་མེ་མདའི་འོག་ལ་ཅིག་ཞི་བདེ་རོ་ཅིག་ཡོད་སྲིད་པ་རེད། དེ་ཡིན་ན་ཕྱོགས་ཡོངས་ནས་དཀའ་ལས་ཁག་པོ་རེད། དཔེར་ན་རྒྱ་ནག་ལ་བཤད་པ་ཡིན་ན་ཨ་ནི་89་གི་ཐེ་ཨན་མེན་གྱི་དོན་རྐྱེན་དེ་གིས་ཨ་ནི་རྒྱ་ནག་གི་མི་སྒེར་གྱི་རེ་རེ་གི་སེམས་གཏིང་གི་རེ་བ་དེ་ག་རེ་ཡིན་པ་དེ་བསྟན་པ་རེད། རེད་བ། བྱས་ཙང་དེང་སང་ཕྱི་ཚུལ་ནས་རྒྱ་ནག་དེ་ག་འདྲ་ཞིག་པ་ཡིན་མདོག་ཁ་པོ་ག་འདྲ་བསྟན་པ་ཡིན་ན་ལས་དོན་རྡོག་རྡོག་དེ་ག་རེ་གནས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་མི་མང་གི་འབོད་སྒྲ་གི་སེམས་གཏིང་གི་རེ་བ་དང་དེ་ད་ལྟ་ད་དུང་ཕྱིན་མེད་པ་བརླག་མེད་པ་དེ་བསྟན་པ་རེད། ད་ཏིང་གིས་ད་ལྟའི་ཆ་ལ་སྤྱི་ཚོགས་རིང་ལུགས་ལ་བསྒྱུར། ཨ་ནི་ཁོ་རང་གིས་སྤྱི་ཚོགས་རིང་ལུགས་བསྒྱུར་རྗེས་རྒྱ་ནག་དེ་ཕྱི་ཕྱོགས་ལ་སྒོ་མོ་ཕྱེ་རྗེས་ཨ་ནི་འདི་ག་རེ་ཆགས་པ་རེད་ཟེར་ན། དེང་སང་རྒྱ་ནག་དེ་རླབས་ཆེན་གྱི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོད་པ་དེ་ཁས་ལེན་ཞུ་དགོས་རེད། ཡིན་དང་ཡིན། རྒྱ་ནག་སྟོབས་ཆེན་ཆགས་པ་དང་མཉམ་དུ་དམག་གི་སྟོབས་ཤུགས་ཡང་རག་གི་ཡོད་རེད་ལ། རྒྱལ་སྤྱིའི་ཆབ་སྲིད་ཀྱི་ཤུགས་རྐྱེན་དེ་ཡང་རག་གི་ཡོད་རེད། རྒྱལ་སྤྱིའི་སྒང་ལ། ད་ཡིན་པ་ཡིན་ན་ལས་ད་མུ་མཐུད་ནས་ཁོ་རང་གི་དབང་ཆ་དེ་ཚོ་ད་རྒྱ་ནག་གི་དབང་ཆ་དེ་ཚོ་གསར་དུ་རྙེད་པའི་དབང་ཆ་དེ་ཚོ་ཆབ་སྲིད་ཀྱི་དབང་ཆ། དམག་དོན་གྱི་དབང་ཆ། སྟོབས་ཤུགས་དེ་ཚོ་ག་འདྲས་བྱས་རྗེས་མར་ལག་བསྟར་བྱེད་མིན་དེ་ད་དེ་མ་འོངས་པ་ལོ་འགའ་ཤས་ཤིག་ལ་མཐོང་ཡས་དེ་རེད་བ། དེ་ཡིན་དུས་དེ་མ་འོངས་པ་རྒྱ་ནག་གི་ཁ་ཕྱོགས་དེ་ཡང་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་རེད། ད་འོ་ན་རྒྱ་ནག་གི་ཨ་ནི་དབང་སྒྱུར་བྱེད་མར་མནན་ཡས་ཅིག་དང་བཙན་འཛུལ་རང་བཞིན་གྱི་སྤྱོད་པ་དེ་བསྟན་གྱི་ཡིན་པས། ཡང་མིན་ན་ཞི་བདེ་རང་བཞིན་དེ་ཡང་རྒྱལ་ནང་ལ་མར་མནན་ཡས་བཙན་འཛུལ་བྱེད་དང་ཕྱི་ལོགས་ལ་ད་ག་རང་བྱེད་དེ་བྱེད་ཀྱི་ཡིན་པས། ཡང་མིན་ན་ཨ་ནི་ཁོ་རང་གི་འགན་འཁྲི་ཡོད་པ་རེད་བ། ཨ་ནི་འཛུགས་སྐྲུན་རང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཐུན་མོང་གི་དཀའ་ངལ་སེལ་ཡས། དཔེར་ན་ཞི་བདེ་ཡོང་ཡ། ཁོར་ཡུག་སྲུང་སྐྱོབ་དཀའ་ངལ་སེལ་ཡས། ད་ག་ནང་བཞིན་ག་རེ་ཡོད་ཟེར་ན། འོ་གནམ་གཤིས་ཀྱི་དེ་ཨ་ནི་ད་ག་ནང་བཞིན་ག་རེ་ཡོད་ཟེར་དུས་ཨ་ནི་དབུལ་ཕོངས་དཀའ་ངལ་སེལ་ཡས་འདི་ཚོ་རེད་དེ་ཐུན་མོང་འགན་འཁྲི་འགྲོ་གི་ཡིན་པས། འོ་ད་བཙན་འཛུལ་རང་བྱས་རྗེས་དབང་ཡོད་བཤད་བྱས་འགྲོ་གི་ཡིན་པས་ཟེར་གི་དྲི་རྟགས་དེ་རྒྱ་ནག་གི་ད་ལྟའི་ཆར་གནས་སྟངས་དེ་རེད། བྱས་ཙང་ད་ལྟའི་ཆ་ལ་རྒྱ་ནག་དེ་ལམ་པ་སུམ་མདོ་ཅིག་སྒང་ནས་ལྷག་ཡོད་རེད། འོ་དེ་རེད། ད་གལ་སྲིད་ད་རྗེས་མ་དེ་ཡག་ག་དེ་constructive དང་འཛུགས་སྐྲུན་རང་བཞིན་གྱི་ལམ་པ་དེ་བྱས་པ་ཡིན་ན། འོ་དེ་རེད། ད་དེ་གི་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་འཛམ་བུ་གླིང་ཙམ་མ་ཡིན་པ་རྒྱ་ནག་མི་མང་ལ་ཁེ་ཕན་དེ་ཡོང་གི་རེད། འོ་བྱས་ཙང་ད་དེ་འདྲ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མདོར་ནས་བཤད་ན་དེ་ད་རྒྱ་ནག་མི་རིགས་ཤིག་གི་གནད་དོན་ཡང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ངས་དེ་ལ་རེ་བ་འདྲ་བོ་ཞིག་ག་རེ་བྱེད་ཡོད་ཟེར་ན། ད་བོད་ཀྱི་གནས་ཚུལ་དེ་ཨ་ནི་ག་རེ་ཟེར་གྲོས་མོལ་གྱི་ལམ་ནས་སེལ་ཡ་དེ་ཨ་ནི་སྟོབས་ཤུགས་ཆེ་བའི་མཚོན་རྟགས་ཅིག་ཆགས་ཀྱི་རེད། རྒྱ་ནག་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གི་མི་མང་དང་མི་མང་ལ་བརྟེན་ཡས་ཅིག་དང་རྒྱལ་སྤྱིའི་སྤྱི་ཚོགས་ལ་བརྟེན་ཡས་ཀྱི་སྟོབས་ཤུགས་ཅིག་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན། རྒྱ་ནག་དེ་ཨ་ནི་ལམ་པ་རྗེས་མ་དེ་གདམ་གྱི་ཡོད་པ། དང་པོ་དེ་རྦད་དེ་aggression རེད་པ། དབང་བཤད་བྱེད་ཡས་དང་རྦད་དེ་མར་dominance ཟེར་གྱི་རེད་པ། གནས་ཡས་མ་ཡིན་པ། སྒོ་མོ་ཕྱེ། སྐད་ཆ་བཤད། འཛུགས་སྐྲུན་རང་བཞིན་གྱི་ཅིག་བོད་པར་བྱས་པ་ཡིན་ན། རྒྱ་ནག་མི་མང་ལ་བརྡ་ཅིག་བཏང་གི་ཡོད་རེད་ལ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ཡག་པོ་ཞིག་བཏང་གི་ཡོད་རེད། འོ་ད་དེ་ཡིན་དུས་ད་ལྟའི་ཆ་ལ་རྒྱ་ནག་གི་དབུ་ཁྲིད་ཀྱིས་གནང་དགོས་པ་དེ་ག་རེ་རེད་ཟེར་ན། ཕུགས་རྒྱང་རིང་བའི་བསམ་བློ་དགོས་ཀྱི་འདུག་བློ་སྟོབས་དགོས་ཀྱི་འདུག་འོ་ད་དེ་འདྲའི་ཞིག་སྒང་ནས་སྡོམ་འདི་དེ་འདྲ་ཞིག་བསྐྱོན་ཤག་ འོ་ལགས་སོ། ད་དེ་རིང་དེ་ཙམ་ཅིག་ཡིན། ད་འདི་ག་རེ་ཆགས་པ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་དེ་གི་སྔོན་དེ་དང་ངོ་སྤྲོད་དེ་བྱས། འདིའི་ནང་ད་རྣམ་པ་ཚོ་ཁོ་བརྗོད་དོན་རེ་རེ་གི་སྒང་ནས་ད་བསམ་གཞིག་བྱས། ཡང་ཁོ་ཞིབ་ཕྲ་དེ་དེ་འདྲའི་ཏན་ཏན་ཡོད་ཆོག་གི་རེད་པ། འོ་དེ་ཡིན་དུས་ད་རྗེས་ལ་ཨ་ནི་རིམ་པས་ངས་མུ་མཐུད་ནས་ཡང་གནས་སྐབས་འདི་ཅིག་མར་ཀློག་ཆོག་པ་ཞུ་ཡིན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།